སྐད་ནང་ལ་ངས་སྒྲུང་ད་ལབ་བྱ། མོ་གོ་ང་ལ་མི་ཐེབས་བྱ། གཅིག་གིས་འདི་ལབ་གཅིག་གིས་ཕ་ཡི་ལབ། ནག་སྐྱེ་ས་ངའི་ཨམ་ཅོག་ཚ་ཤག་མི་རྫུན་མ་མཉམ་དུ་བསྡད་ཡ་ལས་ད་སྒོམ་རྒྱབ་ནས་ངའི་སེམས་པ་འགྲིག་ཤག་མི་ཚེ་གི་སྡུག་བསྔལ་ན་འབྲས་བུ་འདི་དགོས་ཡོད་ན་དཀའ་ལས་འདི་རྒྱབ་ནས་ཁྱོད་མི་ཚེ་འདི་སྐྱེལ་འཁྲུག་པ་ཐར་པ་ཐམས་ཅད་སྡུག་བསྔལ་འདི་མེད་པ་ལ་བུ་ང་རང་སྒོམ་རྒྱབ་ནས་དུས་གཅིག་སད་རེད། གཅིག་བྱས་ན་ཡིན་གྱི་རེད། ནོར་འཁྲུལ་འདི་མེད་ཀྱི་རེད། དཔེ་ཀོ་ལ་ཡོད་པ་འདི་ཚེ་སྔོན་མའི་ལས་རེད། བསམ་བློ་འདི་བཏང་ནས་ཁྱོད་མི་ཚེ་འདི་སྐྱེལ་འཁྲུག་པ་ཕྲག་དོག་འདི། ཡ། ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དགོང་དག་ཆུ་ཚོད་5་པ་འགྲོ་ཞེས་ཤི་ར། ཨ་ནི་ཚང་མ་མཚན་མོ་བདེ་ལེགས། ཨ་ནི་ད་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་དཔེ་དགའ་བོ་བྱུང་རོགས། ང་མདང་དགོང་ཨ་ནི་གཟའ་སྤེན་པ་ཏག་ཏག་འགྲོ་ཤི་ར། ཨ་ནི་18K་སླེབས་སོང་། ད་ད་རིང་ཨ་ནི་ད་རོགས་པ་དང་མཉམ་དུ་ད་རིང་18K་གི་ད་སེ་ལི་བྷི་རེཊ་ཅིག་བྱས་ཡིན་རོགས། ཨ་ནི་ཚང་མ་ལོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་རང་དཔེ་དགའ་བོ་བྱུང་། ད་ང་རང་ད་ལྟ་བུ་དེ་18K་སླེབས་པ་རོགས། ང་རང་དེ་འདྲས་ཚང་མ་གི་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་གནང་ཚང་མ་ལོ་ལ། ཡ་ཡ། ཨ་ནི་ནེག་སི་20་དང་ཨ་ནི་19་དང་20K་དེ་ར་ཆོས་སྐྱིད་མཉམ་དུ་བཏང་ཐུབ་ཡས་ཀྱི་ཨ་ནི་ད་རེ་བ་ཡོད་རོགས་ང་རང་། ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། མར་ལ་ཡིན། ཡ། དཔེ་མ་སྲིད་ཡག་པོ། བཀྲ་ཤིས་བདེ་ལེགས་ཚང་མ་ལ་ད། ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་དཔེ་དགའ་བོ་བྱུང་། ཚང་མ་ལ་18K་རྒྱབ་སྐྱོར་གནང་བ་དེ་ལ་དཔེ་མི་སྲིད་དགའ་བོ་བྱུང་། ཡ་ཡ། ཨ་ནི་ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ། ཨ་ནི་ད་ཡིན་ད། ད་ད་རིང་ང་ད་ངེད་ཀྱི་གྲོགས་པོ་ཁ་ཤས་ཤིག་མཉམ་དུ་ཨ་ནི་སེ་ལི་བྷི་རེཊ་བྱས་རེད། ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་Happy New Year་18K་སླེབས་སོང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། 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 Congratulations. Thank you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 18K. ད་དེར་སྐྱིད་པོ་དཔེ་བྱུང་སོང་ནི་རོ། ཡ། ཁྱོད་དང་པོ་དེ་ལྟ། དཀོན་མཆོག་གསུམ། ཡ། ད་བཀྲ་ཤིས་ལོ་ལེགས་ལོ་གསར་པ་འདི་ལ། ཡ། ད། ད་ཁྱོད་རང་དང་པོ། རང་ཤོག་རེ་18་ཡིན་ད། མ་ནི་ཁྱོད་ཡོད། ཝའོ། ཨོ་ཨེ་ཏིང་གི་ཡིན་ད་ཡ། ཡིན་ད་ཡ་ད་ཚང་མ་མུ་མཐུད་ནས། ཡ། ཨེ་ཏིང་གི། ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་ད། ཡ་ཨེ་ཏིང་གི་བཀྲ་ཤིས་བདེ་ལེགས། Okay, start. ཚང་མ་ལ་བོད་ཡིག་ཡག་པོ་སྦྱང་རོགས་གནང་། བོད་པ་ཡིན་པའི་ཕྱིར། བཀྲ་ཤིས་བདེ་ལེགས། ཨོ་ད་དེ་ཀེག་ཚང་མ་ཟ་སྟེ་མི་ཚང་མ། མི་ཚང་མ་ཀེག་ཞིམ་ཐག་ཆོད་ཤི་ད་རིང་། ཀེག་དཔེ་ཡག་པོ་བཟོས་ཤི་ར། ཡ་ཨ་ནི་ད་ད་རིང་ཨ་ནི་ངེད་ཀྱི་ད་18K ལས་ནི་ར་དཔེ་དགའ་བོ་བྱུང་ར། སེམས་པ་འོད་སྐྱིད་པོ་འདུག་ར། ཨ་ནི་མཉམ་དུ་མཉམ་དུ་ཚང་མ་ལོ་ལ་ང་མེ་སེ་ཇི་ཞིག་ལབ་སྙིང་བྲོ་སོང་ར། ད་ངེད་ཀྱི་ད་ཚང་མ་ལ་མེ་སེ་ཇི་ཞིག་ཡིན་ར། ཨ་ནི་ཚང་མ་ལོ་མཉམ་ཆུང་བྱེད་རོགས་གནང་། ཨ་ནི་ལས་ཀ་འདི་ཚོ་དྲང་བདེན་གྱིས། ཨ་ནི་གཅིག་གཅིག་ལ་ཁ་མ་བཏང་། སོ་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 སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་དེ་ལ་མི་ལ་ངན་སེམས་མ་བྱེད་བྱས་སོ་སོ་དྲང་བདེན་གྱིས། ཨ་ནི་སོ་སོ་ག་དུས་ནས་དམའ་ས་ལ་བསྡད། མཉམ་ཆུང་བྱས་ནས་ཡག་པོ་བྱས་ནས་བསྡད་ན་སྐྱིད་པོ་ཡོང་ཡ་ཡིན་པ་ད་ར་ཐག་ཆོད་ཚར་རོ། ཨ་ནི་རྟག་ཏུ་ག་དུས་ནས་རོ་འཛུམ་ཤིག་ཤིག་བྱས་ནས་མི་ཚང་མ་ལ་རོ་རྣམ་འགྱུར་ཡག་པོ་སྟོན་ནས་རོ་འཛུམ་ཤིག་ཤིག་བྱས་ནས་བསྡད་རོགས་གནང་། ཡ་ཡ་ནི་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག།